Alright guys, welcome back. ད་ད་ལྟ་ཞོགས་ཀའི་ཆུ་ཚོད་7་པ་7་ཆགས་ཟེར་འདུག་ར། ད་ཐོན་འདུག་ཡ། ཨ་ནི་ཨེམ་ཊི་གི་དེ་ལས་རེད་རེད། གང་ཤོད་བཞག་ཨ་ན་ཨོ་སྟོང་པ་འགྲོ་ཞིག་འདུག་དེ་ལ་གང་ལ་བཞག་ཡིན་པ། ད་ཡ་ཟུ། བ་དེ་མདུན་ལ་བསྡད་ད། ཁྱོད་མདུན་ལ་བསྡད་ཇོ་ལ་བསྡད་ཤག་Yes. ཨ་ཀེ། ཨེམ་ཊི་ནས་དེ་ནས་མ་ཐོན་ཡག་ར། ཨུ་ག་ཟི་ལ་ཡ་ཅོ། ཨུ་ག་རོ་ར་ཞིག་སོང་། ཨོ་དེ་ནེ་པཱལ་འགྲོ་མཁན་བ་སི་ཞིག་ད་འགྲོ་དེ་ཅོ། ང་ཉི་མ་འདི་ན་ད་ཡིན་ནོ་འདི་ན་འགྲོ་ཡིན་པ། ཨ་མ་མྱངས་སྐད་ཅོ། ཉིན་གང་མཚན་གང་། ཊེ་ཊ་ག་ཞིག་ལས་དང་། ཨོ་ཊེ་ག་རེ་ཊ་ཊ་ལ་ད་ག་རེ་ཊེ་ཊ། འདི་ན་འགྲོ་ཡིན་པ་ཅོ། རོ་ཤི་ནོ་ཧེན་ཤིག་ཕྲེན་ཤིག་ག་རེ་ལས་དེ་རེད། མྱངས་སྐད་འདི་ན་ཅོ་རོ། Oh my god. ང་ད་ཡིན་ལོ་འདི་ན་འགྲོ་ཡིན་པ་ཅོ་རོ། ད་རིང་ཏེ་འདི་ཁ་ཅིག་རོ་གས་ད་རིང་ཉི་མ་ཉིན་གང་འགྲོ་རེད་ཨ། སང་ཉིན་མཚན་མཚན་གོ་ད་མཚན་མཚན་གང་འགྲོ་རེད་ཨ། ཨ་ནི་སང་ཉིན་ཞོགས་ཀས་གཞི་ནས་དེར་ལིར་ག་རེ་ས་མཚམས་ལ་ལིར་གཞི་ནས། ས་མཚམས་ལ་ཨ་མ། ས་མཚམས་ལ་གཞི་ནས་ལིར་རེད་ཨ། ཨ་ནི་ས་མཚམས་ལ་སླེབས་ཚར་ནས་མིན་ད་ཨ་ནི་འདི་ཅིག་རེད་གཞི་ནས་ག་ལ་རེད། ང་ཚོ་སྨྱོན་བཏང་གི་རེད་ད། ད་འདི་གྲུང་ཟུ་མ་ནོང་གོ་ཤོར་རེད་ཨ། སྨྱོན་བཏང་ཨ་ནི་ནས་བེ་ཤ་རོ་ཏི་སི་སྤྲད་ཡ་ཟི་ཨ་ནི་ག་རེ། ཕ་ཡུལ་མི་འདི་ཚོ་ཏིས་ཁོ་ནེ་པ་ལི་སི་ཊི་ཛན་ཡོད་མཁན་ཚོ་ཏིས་བྱས་ནས་ཡ་ཁོ་རང་ཚོ་ལས་ཨ་ནི་ཕ་ལ་ཇ་འཐུང་ས་རོ་དེ་ལ་ཀ་ཨ་ནི་ཁོ་ཚོ་སྒུག་ཨ་ནི་བ་སི་ལས་ང་ད་གནམ་གྲུ་ས་མཚམས་མེད་གནམ་གྲུ་ནང་འཛུལ་བཞིན་པ་ཡ། ཨ་ཅག་ཡག་པོ་ཐུག་ས་ཨ་ཅག་ཅིག་ཐུག་ས་ཡ་གནམ་གྲུ་ནང་འཛུལ་ང་ཚོ་མཉམ་དུ་འགྲོ་ར། འོ་འདི་དཔེ་ཨ་ཅག་ཡ་རོགས་པ་བྱེད་སྐད་དཔེ་ཡག་པོ་བྱུང་ས་ཡ། ཨ་ནི་ཡ་གནམ་གྲུ་ཁ་ཐུག་གནམ་གྲུ་ད་ས་མཚམས་ནས་ཀ་ཐ་མན་ཌུ་བར་དུ་ད་ཡོད་མགྱོགས་པོ་ལི་ད་གང་ད་འོ་འདིར་བ་སི་དེ་མཐོང་ར་མེ་མོ་རི་རི་ཕི་རེ་ཤི་བྱ་ཡ་ཅོ་ཡ་ཡོད་ཅོ། ཨ་ཡ་ད་པུ་ལི་སི་གི་བཀག་ས། དམག་མིས་བཀག་ས་ད་ད་ང་ཞིག་ད་ཆོ། ད་ད་འགྲིག་གི་ཅེག་ཞིག་ད། གཙོ་བོ་དེ་ལ་ཟས་གོ་ཤིན། ཡང་ཟེར། བཀག་ལ་ས་ད་འགྲོ་ལ་ས་ད། དེ་སར་གི་བཀག་ས། ཀྱ་འོ་ཀྱ། ད་པ་དེ་ག་ཁྲོམ་བོར་དེ་གི་འདུག་ལེ་ལོང་མེད་སིང་ལ་གོ་སུ་དོང་ད་ད། ལེ་ལོང་མེད། ལེ་ལོང་མེད་སིང་ལ་གོ་སུ་འདུག་ཡ། དེ་ཅག་གི་བྱས་ར་བེ་ཊི་རི་མ་བཏོན་ལེ་མ་ཡེ་ཀ་རེ་ཁ་ཏྲ་དུ་བས་བྱ། མ་ཏྲ་དུ་བས་ལ་དེ་སི་ཊི་རི་མར་ག་ཅི། ད་གོ་ཤི་ནས་བཏོན་དེ་སི་ཏོ། ང་ལ་ངས་ལ་ར་ཡི་ཆེ་བོ་མར་ད། འདི་སྒང་ལ་མཐོང་ར་ཡ། ད་གོ་ཡི་ཤི་ནས་ཡི་ཆེ་བྱ་ཡ། ད་གོ་བཏོན་དེ་ར་ད་ཤི་དེ་དེ། ཀ་སྐད་ཆོ། ང་བ་འདི། ཀ་སྐད། འདི་ང་ཚ་ཁ་ཆེ་ཆུ་སྐད། ཅ་ལག་མང་ན་ནི། བ་འདི། ག་འདྲ་ཚོ། ཚོ་ག་འདྲ། ལ་ལ། ལ་ལ་ཡར། ཨ་ལ་ཧར་ཉོ་རེ། གར་ངས། ལ་ལ་བས། ད་འགྲོ་དེ་ནང་འགྲོ་དེ། Guys, come on, man. Come on. Alright, guys, ད་སི་ཀུ་རི་ཊི་ཚང་མ་ཚར་ནང་འགྲོ་དེ་ཡ་སོབ་སོ་བཞིན། ཨ་ནི་རེ། ཨོ་རེ་དེ་དེ་བཞིན་དེ་ངོ་ལ་པ་ནེ་ཨོ་རེ། Oh my god. པ་ནེ་འགྲོ་དེ་ཡ། པ་ནེ་ཇུ་ད་ད་ག་ད་པི་ཇུ་སི་ད་དེ། ཤ་བཀྲ་མ་སོན་ན་འགྲིག་གོ། ཤ་བཀྲ་མ་སོན། ག་ལེ་གེ་ཤ་བཀྲ་མ་སོན་ན་ལོར། ངོ་ཚ་གི། ན་ཡོད་ད། Guys, Starbucks ལས་ས། ཚང་ག་ཡོད་ཚོགས་འདི་ག་ཆོ་རུ་མོ་ད། ཚང་ག་ཡོད་ཚོགས་ཊར་མི་ནལ་1་དང་མོལ་འགྲོ་འདི་ག་ཆོ་ན་གི་ས། ཀི་མ་གང་ཟུར་གང་ལ་ཚོང་ང་འདུག་ར། ཁ་ལག་གང་འདུག་ད་ཡིན་ནས་ཚང་ག་ཡོད་ཚོགས་འདུག་ཁ་ལག་ས་ས་ཡོད་ཚང་ག་ས་ན་གི་ས། Anyways, ཕ་ས་འགྲོ་ད། ཁོ་པ་ལ་མ་སྟ། ཁོ་པ་ལ་མ་སྟ། ཀྲུ་ག་རེ། ཨེ་ག་རེ་རེད་ས། ཁོ་པ་ལ་ལ་ས། ཨ་ས་པ་འདི་གི་ཡ་ཡིན་གཅིག་མིན་གཅིག་འདི་པར་རྒྱག་བར་ལེ་ད། པར་མ་ཡང་ཆོ་ཡོད་མ་རེད་ཟེར་ནས་དངོས་གནས་རེད་ད། སི་ཊར་བག་སི་ཉོས་ས་ན་པར་ཡིན་གཅིག་མིན་གཅིག་རྒྱག་བར་རེད། ལེ་དངོས་གནས་རེད། ཨ་པ་འདི། ཨ་འདི། You share, you share. གོང་ཆེན་པོ་རེད་ལ་ས། གོང་ཆེན་པོ་རེད་ད། གོང་ཆེན་པོ་རེད་ད། ཡོད་ཚང་མ་དེ་ཆོ་དེ་ལ་སྟོང་པ་ཞིག་ད་དེ་ནས་དེ་ཨ་རག་འཐུང་ས་རེད། སྟོང་པ་ཞིག་ད། དེ་ཨ་རག་འཐུང་ས་རེད་འདུག་གཞན་པ་ད། གཞན་པ་ཁ་ལག་ཟ་ས་ཚང་མ་ཚང་མ་ད་ཡིན་ནོ། པར་ཡ། པར་རྒྱག་ས་ད་འགོ་ཚུགས་ནི་པ་ནི་ལོ་འགོ་ཚུགས་ད། ཨོ་ཁེ། ད་རེད་ད་ལྷོད་ལྷོད་བྱུང་། ད་ལྟ་དེ་ལ་དྭགས་འགྲོ་མཁན་མང་པོ་ཐུག་སྐད། ལ་དྭགས་འགྲོ་མཁན་མི་འདུག་ཐུག་འདུག་ཨ་འགྲོ་ལ་ཡ་བྱ་ཡ་ལ་དྭགས་འགྲོ་མཁན་མང་པོ་ཐུག་ཡོད། ཡག་པོ་ཡག་པོ་ལ་ཅིག་ཚོར་བ་ལོག་འགྲོ་ཞིག་འདུག་ཅིག་གནམ་གྲུ་ནང་ལ་མི་གདོང་པ་འདྲ་བོ་འདྲ་བོ་མང་པོ་ཐུག་ཡ་བྱ་ཡ། འོ་འདི་སླེབས་ས་རེད་ད། འདི་རེད། གནམ་གྲུ་ནང་མི་གདོང་པ་འདྲ་པོ་འདྲ་མང་པོ་འགྲོ་ཡ་གི་རེད། གཞན་པ་ཚང་མ་རྒྱ་གར་མཉམ་འགྲོ་བསྡད་ཡོད་ར་ཡ། རེད་རེད། སྡེ་བ་ལ་སླེབས་ར་མི། རེད་རེད་རེད། ངས་ད་ཕི་ལར་ཀོ་ཕི་ཞིག་མངགས་ཡིན་པ་ཡ། སྨྱོན་ངོར་ཅི་ནི་དང་ད་བླུགས་ཤིག་ག་ཆོ། ཁྱེད་བྱས་མི་འདུག་མ་འདི་རེད། ཀེམ་ར་མེན་ཆགས་འདུག་ལེ། མ་འདི། ཀེམ་ར་མེན། ཀེམ་ར་མེན་འདི། འགྲོ་དེ་ད་ད། ད་ལེ་ས་གནམ་གྲུ། མ་འདི་རྒྱབ་ལོགས་འགྲོ་ཤོག་ཤོག་ཚང་མ་གང་འཚང་རྒྱག་དེ་ཤོག་ཚང་མ་མདུན་ལ་འཚང་རྒྱག་དེ་ཤོག་འདི་རྒྱབ་ལོགས་འགྲོ་མ་ད། ག་ལ་ང་ཚོ་སིཊ་དེ་རྒྱབ་ལོགས་ལ་ཡོད་པ་ཡིན། ཚང་མ་གང་འགྲོ་ཡ་ཤོག་ཡོད་ཅོག་རྒྱབ་ལ་ངས་ཚོས་གང་འགྲོ་ཡ་ཤོག་ཡོད་ཅོག་རེད་རེད་རེད་ད། It's late time, man, late time. Let's go. Alright guys, ད་གནམ་གྲུ་སླེབས་ས་ཡ། པ་ནེ་དེ་དེ་ད། འདི་དཀྱིལ་མ་ལ་བསྡད་ས་ཞོར་ཡ། འོ་དེ་མི་དེ་སླེབས་མི་འདུག་ད། མི་དེ་སླེབས་མི་འདུག་ཡ། མི་ད་འདི་ཉི་མ་ཁ་ཤས་གཞན་ལེན་ལ་ཟེར་ཡ། ད་རིང་ལེན་མེད་ལ་ཟེར་ནས་ང་ཚོ་སིཊ་སྟོར་ནས་བཞག་བཞག་ཡོད་ད། དེ་ལ། སིཊ་སྟོར་ནས་བཞག་བཞག་ཡོད་ད་ར། ཁོ་ལེན་མེད་ལ་ཟེར་ད། ཨ་ནི་མ་ལེན་མེད་ནི་གལ་ཆེ་མིན་ད། ཨ་ནི་པེ་ཤ་ར་ཡི་མ་རེད་ནས་ཡ། གལ་ཆེ་ཡ་མ་རེད། ཉི་མ་ཁ་ཤས་གཞན་ལེན་ལ་ཡ་བྱ་བ་དེ་ད་ང་དེ། པ་དེ་ཝིན་ཌོ་ལ་བསྡད་བཅུག་ས་ག་ལ། པ་དེ་ཕར་བསྡད་ལ་ཟེར། ཨ་འདི་འདྲ་ཕྱི་ལོགས་ལ་འདྲ་མཐོང་གི་འདུག་ད་ལྟ་འོ་ད་ག་འདྲ་ཡར་སླེབས་དུས་ག་འདྲ་ཞིག་འདུག་ར། གནམ་གྲུ་ད་བེད་ཕུལ་ལ་ཕུལ་ཡ། རྐང་པ་ད། གནམ་གྲུ་བེད་ཕུལ་ལ་རྒྱབ་ལོགས་ལ་ད་བེད་ཕུལ། ང་དེ་ལེབ་ཊོབ་བཏོན་ས་ཡིན་པ། ད་ང་ཨེ་ཌི་ཊིང་བྱེད་བྱེད་འགྲོ་བསམ་སོང་། ཁ་སང་ང་བི་ཌི་ཡོ་པེན་ཌིང་ཁ་ཤས་ལྷག་ཡ། ཤག་ཤག་བླུགས་ཡིན་པ་ད། ད་ལྟ་སླེབས་དུས་འཇོག་རོགས་ལན་མེད་ད། ཤག་ཤག་བླུགས་ཡིན་བི་ཌི་ཡོ་ཡ། ཨ་ནི། འོ་འདི་ར་རེད་ཡ་ད་བོ་ད། མ་དེ། Alright guys. ང་མ་ཏོ་དེ་ཨིན་ཌི་གོ་ལ་ཐུགས་རྗེ་གནང་ལན་པ། ཁ་ལ་ཁྱེའུ་གཉིས་སྤྲད་ཤག་དེ་ལ་ཁྱེའུ་ཞིག་ད། དེ་ལ་ཁྱེའུ་ཞིག་སྤྲད་ཤག་ཨ་འདི་སིཊ་དེ་གའི་དྲུང་ཁ་རོག་གི་ང་ཚོ་སྔོན་ནས་རོགས་པ་ཅིག་ལས་ཡོད་རེད་ཨ། ཁོ་ལས་མེད་ལ་ས། ང་ཚོ་སྒོར་མོ་100་སྤྲད་ལྟོ་བཞག་ཡིན་པ། ཀྱི་མ་གཏོང་པ་ཁ་ལ་ད་དེ་སིཊ་དེ་རི་ཛརབ་ནི་རེད་འདུག་ཡ། མི་གཅིག་ཁོ་རང་གི་ཊི་ཀེ་ཊི་ནི་ཁོ་རང་བྱེད་རེད་ཡ། སྒོར་མོ་100་སྤྲད་ལྟོ་བཞག་ཡིན་པ་དེ་ལྷོད་ལྷོད་དེ་བྱས་པ་ད་ང་མི་འདི་ཡ་ད་དེ། བ་ལ་དེ་ནི་མ་རི་དང་དེ་མཐོང་གི་དང་རི་དང་གླེ་ཤར་གངས་རི་དང་དེ་དང་གླེ་ཤར་དང་ནི་དེ་འདྲ་ལྟ་ཡ་གི་འདོད་པ་ཡོད་དུས་ཡ་ང་འདོད་དོ་ཡ་ཡ་འོན་ཏེ་ལྟ་ཡ་གི་འདོད་པ་ཞུ་ད་འོན་ཏེ་ཅིག་ཡག་པོ་ལྟ་ན་ཚར་ཏེ་ཡོད་ཡག་པོ་ལྟ་ཡིན་པ་ཡ། པ་དེ་ད་ཐེངས་མ་གཉིས་གསུམ་འགྲོ་ཚར་ཡ། ཉེ་ཆར་ལེན་ད་ལཱསི་ལོ་ཁ་ཤས་ནང་ལ་ད་ང་ད་ལའིཀ་2001་ནས་ཕྱིན་ད་ལྟ་ཐེངས་མ་མང་པོ་འགྲོ་བ་ར། So གྲོགས་ཆེན་པོ་excited, excitement level bad next level རེད། ད་ཧ་མ་སི་ག་ཡི་ས་ང་ཚོ་གནམ་གྲུ་དེ་ཌི་ལེ་ཤག་ས་ར་ཁ་ཆ་ན་ན། ཅ་ལག་ཅིག་ཁྱེར་མི་དགོས་ཅིག་ཁྱེར་ཤག་ལ་ས་སུ་ཡི་ཁྱེར་ག་རེ་ཁྱེར་ཧ་མ་སི་ར། ཌི་ལེ་ཤག་དེ་ཆུ་ཨ་པ་འདི་པ་འདི་ག་རེ་ཅིག་ཁྱེར། ཁྱེར་ཅིག་ག་རེ་ཁྱེར། ཚང་མ་ད་གིན་ད་ཡོད་ལས་དེ་དང་འདི་ཁྱེར་ཏེ་ཚང་མ་འདི་ཤུ་ད་ཨེ་ཌིཊ་བྱེད་དེ་ད་དུས་ཚོད་འཁྱོངས་མི་དུས་ཚོད་འཁྱོངས་མི་ན་ཧ་ལ་ད་དུས་ཚོད་དེ་འཕྲོ་བརླག་བཏང་ཡ་མ་ར། སོ་ཨེ་ཌིཊ་བྱེད་བཞག་ར་བི་ཌི་ཡོ་ཚོ། སྒོར་སྐྱེ་ཡོད་སྒོར་སྐྱེ་དེ་ལ། དེ་ལ་ག་ཚོད་དེ་ཆུ་ཆང་དེ་ཟེར། ཆུ་ཆང་མང་དེ་ས། ཆུ་ཆང་སྐར་མ་40་འགྲོ་སྐྱེ་ད་ར་ས་ཅིག་དེ་དེ་ཅོ་ཁ་ཆུ་བོར་བསམ་ས། ཅ་ལག་མི་ཡོད་ཅིག་སྟོན་ཡ་རེད་ད་ཡ་འོན་ཏེ། ཁྱེད་བྱས་མེད་ད་ཆུ་རུ་གྲམ་པ་ལིག་འདུག་ཡ། ཆུ་ད་ཧར་གཏོང་བར་ད་ཆུ་ང་རང་ཚོ་ཁྱེར་ཡ་ཡ། ཆུ་ང་རང་ཚོ་ཁྱེར་ཡ་ད་ང་ཚོ་དེ་རང་རྒྱལ་ལས། ད་གི་ཏིས་ཕାས་པ་ད་འགྲོ་སི་ར། ཨ་ཅ་ལག་ཅིག་ཡོད་མང་པོ་དེ་ས་གཅིག་ལ་ཡོད་མང་པོ་དེ་ཡ་ཇོ་ཡ། ཨ་ཅེ་ནི་ཀོ་ར་ཡན་ཚུ་རང་རྒྱལ་ལས་ད་ང་ཚོ་ཨ་ད་ཟ་ས་ཇོ་ར། ཟ་ས་དེ་རང་རྒྱལ་ལས། ཨ་ཅ་ལག་ཁ་ནི་གི་ཀེ་བིན་ལ་ཁི་ཀེ་བིན་ལ་རེ་ཤི་ལ་སི་ར་ཀེ་བིན་ལ་ན་ང་ཚོ་དེ་ས་ར། ང་ཚོ་དེ་ས་ལས་ན་ནི་ག་འདྲས་དེ་ཆོག་ད་ག་ནས་ན་པུ་ལིས་ཀྱི་ང་ཚོ་སེ་ཀུ་རི་ཊི་ཅེག་ན་དེ་ར། སེ་ཀུ་རི་ཊི་ཅེག་ན་ག་འདྲས་ཐར་བ་ར། པ་འདི་གི་སི་ཊོབ་ཁྱེར་ཨ། སི་ཊོབ། པ་འདི་ཀེམ་པིང་བྱེད་ཀྱི་སི་ཊོབ་ཁྱེར་ཡོད་ལ། གེ་སི་ཁྱེར་ཡོད་མ་རེད་ད་སི་ཊོབ་གཅིག་པོ་ཁྱེར་ཡོད་ལ། གེ་སི་མང་པོ་ཡོད་ས་རེད་དེ་ག་རེ་གེ་སི་ཡོད་ཀྱི་རེད། སི་ཊོབ་ཁྱེར་ཡོད་རེད་ཡ། ཀེམ་པིང་ག་ཅིག་སི་ཊོབ་ཡོད་ད་འདི་སི་ཊོབ་ད་འབྲེལ་བ་ཡོད་མ་རེད་ཁ་ནི་གེ་སི་ཀ་ནེག་ཊེཌ་ཡོད་མ་རེད། འདི་ཡང་འདི་བ་ལ་ཡོད་རེད་ཡ། ཅེག་ཨིན་ན་ཡོད་རེད། ཅེག་ཨིན་ན་ཡོད་རེད་དེ་ན་ཡོད་མ་རེད་ཀེ་བིན་ན་ཡོད་མ་རེད་ད། ཨོ་ཀེ། ཨ་འདི་ང་འདི་ན་ཨིན་ཌི་གོ་གཞས་ཡ་མ་སོ་བཏང་ཤག་དེ་ཡ། ཨ་འགྲོ་ཨ། ཁྱེད་ཚོ་གོ་ཡོད་ཀྱི་རེད་ཡ། ཡག་པོ་དེ། ཡག་པོ་དེ་ལགས། ད་འོ་འདི་delay རེད། Guys, flight delay རེད། Oh my god. རེད་ཆོག་དེ་ཐེངས་མ་དང་པོ་ཆགས་སྐད་ནས་ང་ད། ཨེ་མི་ཡོང་ཆ་ཡོད་ཀྱི་ར་འདི་སུ་མ་ནི་ད་ང་ད་ཐེངས་མ་དང་པོ་ཆགས་སྐད་འདི་ན་ཁོ་ཚོ་གི་འདི་བཏང་ཤག་ག་རེ། འདི་ག་རེ་ཕང་དེ། འདི་གང་བཏང་ཡོད་ག་རེ། སྤྲིན་པ། སྤྲིན་པ། སྨུག་པ་ལ་སྨུག་པ་བ་འདི། སྨུག་པ་བཏང་འདི་ལ། Anyways guys, ཨེ་རེད་ཆོག་ར་འདི་vlog དེ་ན་ལི་ཡོད་ད། སྤྲིན་པ་ཡོང་གི་འདུག་guys། སྤྲིན་པ་མཐུག་པོ་འདུག་གོ། ད་guys ད་གནམ་གྲུ་འགྲོ་ནས་ཨོ་སི་ཊོ་ས་ཆུ་ཚོད་སྐར་མ་ག་ཚོད་འགྲོ་སོང་། ད་དེ་ཚང་མ་སྤྲིན་པ་རེད་སྤྲིན་པ། ད་སྤྲིན་པ་དེ་དེ་ནི་འགྱོ་འགྲོ་སྟེང་ཤག་ད་རྒྱ་གར་ལ་མོན་སུན་འགྲོ་དེ་ར་ཡ། འོང་དེ་ས་ཐག་གི་ནས་མ་སྤྲིན་པ་བད་དེ་ནི་འགྱོ་འགྲོ་སྟེང་ཤག་ཡིན་ནའི་ད་གལ་སྲིད་ང་མདོར་སྨྲས་ན་ཡ་གང་ན་ངས་རི་རི་མཐོང་ཡ་འགོ་ཚུགས་འདུག་ཡ་ཧི་མ་ཅལ་ནང་འཛུལ་འགྲོ་ཡོད་ས་ར། ད་རི་ལས་ན་རི་རི་ལྟ་བ་ར། Oh my god, I'm so excited. རི་དེ་ཚོ་ལྟ་ཡ་ཡོད་དགོས་དེ་ཡོད་ང་ཡ་གང་ནས་ཡ་ལྟ་ར་ཡ་ཅིག་གྲོགས་ལོག་བྱས་ཡོད། Sickness just before arrival. Please use the air sickness bag placed in your seat pocket if you feel unwell. Thank you. नमस्कार, हम landing. ཨོ་ནང་གི་ལ་བབས་པའི་ཆུ་ལོག་ག་རེ་མ་ཧ་བར་མ་ཧ་ཡ་ནས། གལ་ཏེ་ཉེན་ཁ་ཚོགས་འདུག་དེ་གི་ལ་དྭགས་ལ་བབས་དུས་ཡ། གྱང་ཁུང་དང་གང་ཟག་རྒྱག་འོ་དོ་ཡ། ལྟ་ད། ཆུ་ལོག་ག་བར་མཐོང་མི་འདུག་དེ་ཡ་ཉེན་ཁ་ལྟ་ད། ཉེན་ཁ་ཆེན་པོ་རེད་འདུག་དེ་གི་ཅིག་གོ་ཨ། གོ་བར་ཚུད་མི་འདུག་ཆུ་ལོག་ག་རེ་འགྲོ་དུས་ཡོད། सभी यात्रियों से निवेदन है, window shades बंद रखें। धन्यवाद। Request all customers to kindly keep the window shades closed. Thank you. Okay, okay. Guys, དེ་ལ་ང་ཚོ་བབས་དུས་ཡོད་ར་ཡ། Window shades དང་དེ་ཚང་མ་རྒྱག་འོ་དོ་ཡ། ད་བབས་དུས་བྱས་འགྲོ་དུས་ཚང་མ་རྒྱག་འོ་དོ་ཡ། ཁ་ཅིག་ན་དམག་མི་ཡ་ཅིག་སྒྲིག་འཛུགས་རོ་ཡོད་རེད་ལ་སོ། ཧི་ནས་རྒྱ་ཁ་ཤས་ཡོད་རྩིས་མེད་ལ་ར་དེ། ཁ་ཤས་ནི་ངོ་དེ་དེ་ཤི། ཐེངས་མ་རྒྱག་ཚེ་ལ་སོ། ཐེངས་མ་རྒྱག་ཚེ་ལ་སོ། ནི་འབྲེལ་བ་རུ་ཁ་ཤས་དེ་དེ་ཅོག་དེ་ཡ། Emergency window དེ་ཚོ་ད་ཁ་ཕྱེ་ནས་བསྡད་འོ་དུས་ཡ། གཞན་པ་ཡང་རྒྱ་གཞན་པ་ཡང་རེད་ཡ། རྩིས་བོར་མི་འདུག་ཡ་ཡོད་ཅོག་སོ། ད་ཁ་ལ་བོར་ད་འདྲ་ར་བ་ད། Alright guys, finally. Finally ལེ་ལ་ལེ་སྟ་ལ་དྭགས། ལེ་ལ་དྭགས་man། ནང་ལོགས་ལ་རྒྱ་ཆུང་མིན་ད་ཡ་པར། ཡོད་ཡོད་སྐོར་ཅ་ལག་ལ་ཡོད་སྐོར་སོ། ཨ་ནི་ག་རེ། བཱས་འགྲོ་བཞིན་ན་འོར་གོ་དུ་ཡ་མང་པོ་བྱས་འདུག་ད། པ་འདི། དབུགས་ལྡང་དབུགས་ལྡང་མ་ལ་ཟེར་འགྲིག་དེ། འགྲིག་དེ་པ་འདི། དབུགས་ལྡང་དེ། ཨོ་ཧོ། དེ་ལས་དེ། དེ་ལས། དེ་ད། དེ་ཡ། དེ། ག་འདྲ་ལས་ཨོ་ཞིག་ད། པ་ནས་འབྱོར་བ་ཤ་ད། པ་ནས་འབྱོར་བ་ཤ་ད། ཨ་ངོ། གནམ་གྲུ་ནང་གཅིག་ཐོན་ས་ཡ། གནམ་གྲུ་ནང་གཅིག་ཐོན་ས་ཡ། འོང་དེ། གནམ་གྲུ་ནང་ཅ་ལག་ཅིག་ཁྱི་མ་ཆོད་འདྲ་ཐོན་ཡོད་ཟེར། འོང་དེ་ཆོས་ཅིག་སྐག་སྐེ། སི་ཊོབ་དེ་ཉང་ཆ་ཟེར་རམ་དེ། ག་རེ་སི་ཊོབ། སི་ཊོབ་དེ་ཡུས་སྐེ། Welcome to Ladakh. ས་ལ་ལ། Yeah. Welcome to Leh. Oh my god. Crazy རེད་ཤི། དབུགས་ལྡང་གི་འདུག་ད་དབུགས་ལྡང་ཤི། རེད། བསྟན་པ་ངས་སི་ཀེ་ཇུལ་བསྟན་པ་ལེགས་རེད་འདུག་ཨ། ཨ་ན། ཤིང་འབྲས་ཤིང་ནི། ཨོ། གནམ་གྲུ་ཆུ་གནམ་ཐང་ཡོད་ཆུང་ཆུང་འདུག་ཡ་ཤ། དེ་ནས་དོན་ལ་ཡོད་གོ་རེ་ཅོ་ཡ་ཡོད་ཅོག་ཟ། བཱས་ནང་སྐོར་ར་འགྲོ་རྒྱ་དེ་སྐྱོ། ཚ་བ་ཡོད་འདུག་གི། ཚ་བ་ཡོད་འདུག་དེ་ག་ནོ། ཀྱེ་དེ་ལ་ཡོད་ཚ་སོ་འདུག་ད་ཀྱེ་ཉི་མ་ནི། བཱབ་རེ། ལྡི་ལི་ཙི་ཡིན་ན། ཁྱོད་མ་རེད། ཕ་ཡུལ་དེ། རེད། ཀྱེ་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 ཀྱེ། ཡ། ཁྱེད་ལ་ང་ད་ད། པིན་ལ་ཀྱོ་འགྲོ་ཤ་ཡ་ལ་ང་། བར་གེ་ཤིག་དེ། Anyways guys, ད་འགྲོ་དེ་ད་ཡི་དེ་ཚང་མ་ཚོགས་འགྲོ་ལ་དྭགས་སླེབས་ད། Finally. Finally, Ladakh after like 20 plus years, man. Crazy. སླེབས་རེད་དེ་ངས། Guys, ད་ཁ་ལག་ཟ་དེ་ལ་ལམ་སང་བར་གྲོད་ཁོག་ཡོད་ལྟོ་ཟེར་ཆོག་དེ་བོད་པ་ཟ་ཅིག་ཟ་ཁང་ཞིག་འདུག་NH3 ལྕོག་ལམ་སར། སོབ་སོ་རེད།